ཨོ་བརྩེ་བའི་གྲོགས་པོ་ཚོ་ལྷན་རྒྱས་ཁམས་བཟང་། ང་ཚོ་མུ་མཐུད་ནས་ཨེ་གི་སྒྲ་འདི་སློབ་ཚན་དུམ་བུ་བཞི་པ་སྦྱོང་བརྡར་གྱི་ལན་སྤྲད་ཀྱི་རེད། ཨོ་ཡ་དང་པོ་འདི་ཨ་ཨན་ཨེན་ཨེ་ཨོ་བྲིས་ན། ཨ་ནེ། ཨོ་དཔེ་ཡག་པོ། དོན་དག་ག་རེ་རེད། ལོ། ལ་ན་རོ་ལོ། ཝེ་ཨོ་ཨེན་ཨོ་ཟེད་བྲིས་ན། ཝེ་ནེ། ཝེ་ནེ། ཨོ་ཡ། དེ་ཡོང་རོགས་གནང་། ཕེབས་དང་། ཨ་ནི་རྗེས་ལ། ཨེ་ཨིགས་སེ་ཨུ་ཨེས་ཨེ་ཨེར། དཔེ་ཡག་པོ། ཨེགས་ཀུ་ཟེ། དགོངས་ཡངས་གནང་བ། དགོངས་ཡངས་གནང་བ། གང་ཡིན་ཟེར་ན་དེ་བྱ་ཚིག་རེད། Excusez-moi དང་གཅིག་པ་མ་རེད། Excusez-moi ལབ་ན་ནི་དགོངས་དག །Excusez དེ་བྱ་ཚིག་རེད་ཙང་ཨེ་ཨེར་ནི་མཐའ་མ་ལ་ཨེ་ཨེར་ཡོད་རེད་ཙང་བྱ་ཚིག་རེད། དགོངས་ཡངས་གནང་བ། Excusez། ཨོ་ཡ། པེ་ཨ་ཨེར་ཨེལ་ཨེ་ཨེར་བྲིས་ན་parler། དཔེ་ཡག་པོ། ལབ་པ་ཡང་ན་སྐད་ཆ་བཤད་པ། མི་ཚང་མ་ཧ་གོ་གི་ཡོད་ཀྱི་རེད། དེ་རྗེས་ལ་པེ་ཨ་ཨེན་ཨི་ཨེ་ཨེར། ག་འདྲ་ལབ་དགོས་རེད། Panier། དཔེ་ཡག་པོ། ཨ་རེད་ཤག །Panier། བོད་སྐད་ཐོག་ལ་ག་རེ་རེད། སྨྱུག་གཟེབ། ལེ། ས་ལ་བཏགས་སླེ། ཡང་ན་སླེ་པོ། སླེ་བོ། ཡང་མིན་ན་སླེ་ཀོག་ཡང་ཟེར་གྱི་རེད། Panier། ཨོ་ཡ། ཨ་ནི་གཞན་པ་གཅིག་ཡོད་རེད་དེ། ཨོ་འདི་གཟབ་གཟབ་བྱེད་དགོས་རེད། ཨེས་ཨོ་ཨེར། sors། ཏེ་ཨི་ཨེ་ཨེས། ཏི། རེད། sortie། མཐའ་མ་ལ་དེ་ཨེ་ཨེས་ཊི། ཡིན་ན་ཡང་མང་ཚིག་གི་མཚོན་རྟགས་རེད་ཤག །ཨེ་གི་སྒྲ་དོན་དང་འགྱུར་ལྡོག་བྱེད་ཀྱི་མི་འདུག །ཏེ་ཨི་དེ་མཐའ་མ་ལ་ཨེ་ཡོད་རེད་ཙང་མཐའ་མ་ག་གི་ཨེ་མང་ཆེ་བ་སྒྲ་དོན་བྱེད་ཀྱི་མ་རེད། ཨེས་ཡང་སྒྲ་དོན་བྱེད་ཀྱི་མ་རེད། མང་ཚིག་ཡིན་ཙང་sortie ལབ་དགོས་རེད། དེ་དོན་དག་ག་རེ་ས་འོག་ལྕགས་ལམ་གྱི་ཐོན་ས། ཨོ་དེ་ཚོ་les sorties། ཨོ་ཡ། ཏེ་ཨེ་ཨེས་བྲིས་ན། ཏེ། དཔེ་ཡག་པོ། ཁྱེད་རང་གི་མང་ཚིག་གི་མཚོན་རྟགས། མཚོན་ཚིག་རེད་དེ། ཨེས་ཨུ་ཨེ་ཨེར་ག་འདྲ་ལབ་དགོས་རེད། དཔེ་ཡག་པོ། Suer། Suer། དོན་དག་རྔུལ་ཆུ་གཏོང་བ། རྔུལ་ཆུ་གཏོང་བ། Suer། ལབ་སྟངས་གཞན་དག་ཅིག་ཡོད་རེད་ཡང་། Transpirer ཁྱེད་རང་གོ་མྱོང་ཡོད་ཀྱི་རེད། ཨུ་ཨེས་ཨེས་ཨེ་ཨེ་ཨེས། User། ཨོ་ཡ། User། User ལབ་ན། སྙིང་པོ་ཆགས་པ། ཧྲལ་ཤག །ཧྲལ་ཤག་པ། User། མང་ཚིག །དངོས་པོ་མོ་ཚིག་ཡིན་ན་ཨེ་ཨེ་ཨེས་འབྲི་དགོས་རེད། བེ་ཨོ་ཨེན་bon། ཏེ་ཨེ་accent aigu ཏེ། Bonté། དེ་དོན་དག་ག་རེ་རེད། བྱམས་སེམས། མཚམས་མཚམས་ལ་ནི་དགེ་བ་དོན་དག་ཀྱང་ཡོད་རེད། བོད་ཀྱི་ཐོག་ལ་བྲིས་ན་ནི་ར་བ་བཏགས་རྦ་ན་རོ་རྦོ་ང་རྦོང་། མཐའ་མ་ནི་ག་མ་ལབ་ན་རྦོང་། ཐ་འགྲེང་བུ་ཏེ་ས་ཏེ། Bonté། ཨོ་ཡ། ཨ་ནི་ཚིག་གཉིས་ཡང་ཡོད་རེད། ཨེ་ཨེས་ཨེས་ཨེས་ལབ་དགོས་རེད། ཨེ་ཨེས་ཨེ་ཨེན་སན། སེ་ཨེ་སི། Essence། ཨོ་ཡ། Essence། རླངས་འཁོར་གྱི་སྣུམ་རེད་ཤག །རླངས་སྣུམ། ཨེ་accent aigu ཨེ། སེ་ཨོ་ཨུ་ཀུ། ཏེ་ཨེ་ཟེད། Écoutez། དོན་དག་ཉན་སྟངས། ཨོ་ཡ། དཔེ་ཡག་པོ། མི་ཚང་མ་ལ་ དཔེ་ཡག་པོ་སློབ་ཚན་བྱས་སོང་།